གྲི་རིང་པོ་གཉིས་གཅིག་འདི་ལ་བཞག་འདུག་གཅིག་འདི་ལ་བཞག་འདུག་ད་ང་ཚོའི་ངོས་ནས་བསམ་བློ་སྡུག་ཅག་རུ་བཏང་འདྲ་མི་འདྲ་བྱས་ན་ཁོ་གིས་གྲི་བཙུགས་དགོས་རེད་ཟེར་འདུག་ད། ད་དེ་འདྲའི་གི་ད་ཞེ་སྡང་ཚ་བོ་ཡོད་ས་གི་ཁང་པ་གཅིག་ནང་ལ་ང་ཚོ་བསྡད་པ་རེད། ལྷ་ཕེབས་ཟེར་དེ་ཁོ་རང་སྨྱོན་པ་ཆགས་དགོས་བཟོ་འདྲ་ཞིག་རེད་མ་གཏོགས་པ་གི་ལྷ་གི་རྣམ་ཤེས་དེ་ཁོ་ཡི་ནང་ལ་འཛུལ་ཡོད་པའི་སྐད་ཆ་དེ་འདྲ་རེད་པས་ཟེར་དེ་འདྲ་མ་རེད་ཟེར། ད་དེ་ཡང་དག་པ་མ་རེད། དེ་འདྲ་ཡིན་ན། དེའི་སྐབས་སུ་ཡོད་བསྡད་མཁན་མི་ཚང་མ་སྨྱོན་པ་ག་རེ་བྱས་ནས་ཆགས་ཀྱི་ཡོད་མ་རེད། ཁོ་གཅིག་པུ་ག་རེ་བྱས་སྨྱོན་པ་ཆགས་རེད། མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་སྐྱེ་བ་སྔ་ཕྱི་ཡོད་རེད་གསུང་གི་ཡོད་རེད། དགེ་བཤེས་ལོག་སྨྲ་ཚར་གཅོད་ཀྱིས་སྐྱེ་བ་སྔ་ཕྱི་མེད་རེད་གསུང་གི་ཡོད་རེད་དེ། རྡོག་རྡོག་ངས་ཐག་གཅོད་དང་རྙོག་དྲ་གཙང་མ་མ་བཟོས་པའི་གནད་འགག་ག་རེ་ལབ་ན། ཁོང་རྣམ་པ་ཚོ་གཉིས་ཀྱི་ལངས་ཕྱོགས་དེ་ངས་གང་ལ་གང་འཚམ་ཧ་གོ་གི་ཡོད། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ང་ལེ་ཚན་སྙན་ཞུ་མཁན་ཨོ་ཐ་མ་ག་ལ་ཡིན། རྣམ་པ་སླར་ཡང་ཕེབས་པ་དགའ་བསུ་ཞུ། ད་དེ་རིང་ངས་རྣམ་པ་ཚོ་ལ་ག་རེ་བཤད་འདོད་པ་བྱུང་སོང་ཟེར་ཞུས་པ་ཡིན་པ་ན། ད་ང་རང་ཚོ་ད་འདི་དུས་སུ་གནས་ཚུལ་ཚ་བོ་ཚ་བོ་ཚ་ཚ་འུར་འུར་བྱས་ནས་འགྲོ་དང་འགྲོ་བཞིན་པ། མཁན་པོ་ཚུལ་ཁྲིམས་བློ་གྲོས་དང་དགེ་བཤེས་ལོག་སྨྲ་ཚར་གཅོད་ཁོང་རྣམ་པ་གཉིས་ཀྱི་བར་ལ། གཅིག་གིས་ནི་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ནས་ལབ། གཅིག་གིས་ནི་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ནས་ལབ་ནས། ད་དེ་འདྲའི་གི་ད་རྩོད་རྙོག་ཟེར་ན་རེད། བགྲོ་གླེང་ཟེར་ན་རེད། རྙོག་དྲ་ཟེར་ན་རེད། ཨོ་ད་དེ་འདྲ་ཅིག་ཐུག་བསྡད་རེད། དེ་རིང་ངས་རྣམ་པ་ཚོ་ལ་སྐྱེ་བ་སྔ་ཕྱི་ཡོད་དང་མེད་ཟེར་དེ་དང་འབྲེལ་བའི་ང་རང་གི་དབང་པོ་མངོན་སུམ་གྱིས་དངོས་སུ་མཐོང་བའི་ལོ་རྒྱུས་སྙིང་རྗེ་བོ་ཅིག་ངས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡས་འབད་བརྩོན་བྱེད་ཀྱི་ཡིན། དེ་རིང་དེའི་གི་ཐོག་ལ་བཤད་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ཞུ་བ་ཡིན་པ་ན། ཁ་སང་གྲོགས་པོ་གཅིག་གིས་ང་ལ་མཁན་པོ་ཚུལ་ཁྲིམས་བློ་གྲོས་དང་དགེ་བཤེས་ལོག་སྨྲ་ཚར་གཅོད་ཁོང་རྣམ་པ་གཉིས་བར་གྱི་རྩོད་རྙོག་ཟེར་ན་རེད། རྙོག་དྲ་ཟེར་ན་རེད། དེ་ཐག་གཅོད་ཅིག་གནང་རོགས་གནང་། གཙང་མ་ཅིག་བཟོ་རོགས་གནང་ཟེར་ནས་ཁོང་གིས་ང་ལ་དེ་འདྲ་གསུངས་སོང་། ད་དེ་ང་སྒེར་གྱི་ཐོག་ནས་ཐག་བཅད་ཐུབ་པའི་དང་གཙང་མ་བཟོ་ཐུབ་པའི་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ག་རེ་བྱས་ནས་ལབ་པ་ཡིན་པ་ཡིན་ན། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ནས་ལབ་དགོས་བྱུང་བ་ཡིན་པ་ཡིན་ན་ཡང་། གནས་ཚུལ་མང་པོ་ཅིག་ལ་འགྲེལ་བཤད་རྒྱག་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། མི་གཅིག་གི་མགོ་ཡི་ཀླད་པ་དང་དབང་རྩ། ཕྱོགས་གཅིག་གི་ཐོག་ལ་འགྲེལ་བཤད་བརྒྱབ་པའི་ཐོག་ནས་སྐྱེ་བ་སྔ་ཕྱི་མི་འདུག་ཟེར་བཤད་དགོས་བྱུང་ན། དེ་དངོས་ཡོད་གནས་ཚུལ་མང་པོ་ཅིག་དང་འགལ་འགྲོ་གི་ཡོད་རེད་ལ། དངོས་ཡོད་གནས་ཚུལ་མང་པོ་ཅིག་ལ་འགྲེལ་བཤད་རྒྱག་མ་ཐུབ་པའི་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཅིག་གི་ཐོག་ནས་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ག་ཚོད་མ་ག་ཚོད་བཤད་ན་ཡང་ཁུངས་འཁྱོལ་ཐུབ་པའི་དཀའ་ལས་ཁག་པོ་ཞེ་དྲག་རེད། གཅིག་བྱས། གཉིས་པ་དེ། སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ལབ་དགོས་བྱུང་བ་ཡིན་པ་ཡིན་ན་ཡང་། ཞིབ་འཇུག་མང་པོ་ཅིག་གནང་། ཞིབ་འཇུག་མཐིལ་ཕྱིན་པ་ཅིག་གནང་བའི་ཐོག་ནས། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་བཀོད་དགོས་ཀྱི་ཡོད་རེད་མ་གཏོགས་པ་གི། ང་ཚོ་ནང་པ་ཡིན། སྐྱེ་བ་སྔ་ཕྱི་ཡོད་དང་ཡོད། སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡིན། སྐྱེ་བ་སྔ་ཕྱི་མེད་ན་ཚར་ཚར་རེད་ཟེར་ནས། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་བཀོད་ཤོག་ལབ་དེ་ཡིན་པའི་ཕྱིར་མ་ཡིན་པའི་ཕྱིར་ཞིག་རིགས་པ་སྔ་མ་སྔོན་དུ་སོང་བ་ཡིན་ཏེ་རིགས་པ་ཡིན་པའི་ཕྱིར་ཟེར་དེ་འདྲའི་གི་ལས་སླ་བོ་ཅིག་གི་ཐོག་ནས། སྐྱེ་བ་སྔ་ཕྱི་ཡོད་པར་སྒྲུབ་པ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་གཅིག་པུ་གིས་ཁུངས་འཁྱོལ་གྱི་ཡོད་མ་རེད། བྱས་ཙང་ཐག་གཅོད་ཐུབ་ཡས་དང་གཙང་མ་བཟོ་ཐུབ་ཡས་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ཡིན་ན་ཡང་ང་རང་གི་དབང་པོ་མངོན་སུམ་གྱིས་མཐོང་བའི་ལོ་རྒྱུས་དེ་ངས་རྣམ་པ་ཚོ་ལ་ཅིག་ཞུས་པ་ཡིན་པ་ཡིན་ན། ཐག་དངོས་སུ་མ་ཆོད་ན་ཡང་ཤུགས་ལ་ཐག་ཆོད་འགྲོ་གི་རེད་ཟེར་རྒྱུ་བ། དེ་ཆགས་པའི་རེ་བ་ཡོད། ད། སྐྱེ་བ་སྔ་ཕྱི་ཡོད་དང་མེད་ཟེར་གྱི་སྐད་ཆ་དེ་ལ་ངས་ལོ་རྒྱུས་དེ་བཤད་པ་ཡིན་ན་ག་རེ་འབྲེལ་བ་འདུག་ཟེར་རྣམ་པ་ཚོས་དགོངས་སྲིད་པ་རེད། ཡིན་ན་དང་པོ་རྣམ་པ་ཚོས་ཐུགས་བསམ་ག་རེ་བཞེས་དགོས་ཀྱི་རེད་ལབ་དུས། སྐྱེ་བ་སྔ་ཕྱི་ཡོད་དང་མེད་ཟེར་གྱི་ས་མཚམས་དེ་ལ་མ་སླེབས་པའི་སྔོན་དུ། གཟུགས་ཅན་གྱི་ཀླད་པ་དང་། ཀླད་པའི་གི་བྱེད་ལས་དང་ཀླད་པའི་གི་ནུས་པ་དེ་ག་ནང་བཞིན་དབང་རྩ། དེ་ཚོ་ལས་ལོགས་སུ་གསལ་ཞིང་རིག་པ་སེམས་ཀྱི་མཚན་ཉིད་ཟེར་ནས། གསལ་ཞིང་རིག་པ་ཤེས་པའི་མཚན་ཉིད་ཟེར་ནས་དེ་འདྲ་གི་ད་ཤེས་པ་ཅིག་ཡོད་པ་དེ་ང་ཚོ་གིས་སྒྲུབ་དགོས་པ་རེད། གང་ལྟར་གྱི་ན་ཀླད་པ་ལས་ལོགས་སུ་ཤེས་པ་ཡོད་པ་སྒྲུབ་མ་ཐུབ་ཕན་ཆད། སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ལབ་ན་རེད། མེད་རེད་ཟེར་ལབ་ན་རེད། བརྒྱ་བཤད་ཀྱང་སྟོང་བཤད་ཀྱང་སྐྱེ་བ་སྔ་ཕྱི་ཡོད་མེད་ཀྱི་ས་མཚམས་དེ་ལ་སླེབས་ཐུབ་ཡོད་མ་རེད། བྱས་ཙང་ད་དེ་རིང་གི་ལོ་རྒྱུས་དེ་ག་འདྲས་ཟེར་ནས་འགོ་བཙུགས་ནས་ཡོང་གི་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་ན། ད་སྔོན་མ་ང་རང་མཐོ་སློབ་འཛིན་གྲྭ་གསུམ་པ་རྒྱུགས་སྤྲོད་བཏང་ནས་འཛིན་གྲྭ་བཞི་པ་ལ་འགྲོ་བའི་སྐབས་མཚམས་གུང་སེང་ཅིག་དང་སྟབས་བསྟུན་བྱས་རྒྱ་གར་གྱི་ཧི་མ་ལ་ཡ། ད་ང་རང་ཚོ་ཨ་རུ་ན་ཅལ་པར་དེཤ་འོ་དེ་ལ་ང་རང་གྲོགས་པོ་ཁ་ཤས་ཤིག་མཉམ་དུ་འགྲོ་ཡའི་གོ་སྐབས་བྱུང་སོང་། དེ་དུས་ང་རང་ཚོ་གི་བསྡད་ས་དེ་མོན་ཕུ་ཐུང་དགོན་པ་ལས་ད་དགོན་པ་ཅིག་དགོན་པ་དེ་གསར་པ་རེད། ད་ཕལ་ཆེར་ལོ་ཁ་ཤས་འགྲོ་གི་རེད། དེ་ལ་ང་ཚོ་བསྡད་པ་རེད། དེ་ལ་ང་རང་ཚོ་ཞོགས་པ་ཆུ་ཚོད་11་དེའི་གཡས་གཡོན་ཅིག་ལ་སླེབས་སོང་། སླེབས་ཡོང་དུས་ཙམ་པ་ལ་ད་དེའི་འོག་དེ་ལ་ལུང་པ་ག་རེ་ཡོད་རེད་ཟེར་ཞུ་བ་ན་མེན་ཅང་ཟེར་གྱི་ལུང་པ་ཅིག་ཡོད། དེའི་འོག་ལ་སློབ་གྲྭ་ཡང་དེ་ཆེན་པོ་ཅིག་ཡོད་རེད། གང་ལྟར་གྱི་མེན་ཅང་ཟེར་གྱི་ལུང་པ་ཅིག་རེད། ད་དགོང་དག་ས་རུབ་མ་རུབ་ཕལ་ཆེར་ད་ཆུ་ཚོད་8་པ་9་པ་10་པ་གཡས་གཡོན་འདྲ་བོ་ཅིག་ལ། ཁྱེད་རྣམ་པ་མ་གི་ལུང་པ་དེ་ལ་ཕེབས་རོགས་གྱིས། མ་གི་ལུང་པ་དེ་ལ་དཔེ་མི་སྲིད་པའི་ད་གནས་ཚུལ་ཛ་དྲག་པོ་ཞེ་པོ་ཆགས་ཤག་ཟེར་ནས་གསུང་གི་འདུག་ག་རེ་ཆགས་འདུག་ད་ག་རེ་བྱེད་དགོས་འདུག་ཟེར་ཞུ་ཡོང་དུས། ཨོ་ད་མ་གི་འོ་མེན་ཅང་ཟེར་གྱི་ལུང་པ་དེ་གི་ནང་ལ་ཁྱིམ་ཚང་གཅིག་གི་ཨ་མ་དེ་དཔེ་མི་སྲིད་པའི་ད་སྤྱིར་བཏང་དེ་སྔོན་ལ་ནད་པ་མང་ཆགས་ཡིན་ས་རེད། ནད་ཁྲི་རེད་འདུག་བ། ནད་པ་ཧ་ཅང་གི་ཛ་དྲག་པོ་ཆགས་ཤག་ད་དེའི་གི་ཆེད་དུ་ང་ཚོས་ལྷ་ཕབ་ཡས་རེད། ལྷ་སྤྱན་འདྲེན་ཞུ་ཡས་རེད་ཟེར། ལྷ་སྤྱན་འདྲེན་ཞུས་རེད་ཟེར་ནས་གསུང་གི་འདུག་རེད་བ། ལགས་སོ་ཟེར་ནས་ད་ང་ཚོ་མཚན་ཆུ་ཚོད་11་12་དེ་གཡས་གཡོན་ཅིག་ལ་ད་མ་གི་མེན་ཅང་ཟེར་གི་ལུང་པ་དེ་ལ་ཕྱིན་པ་རེད། ཕྱིན་ཡོང་དུས་ད་མ་གི་ནང་སླེབས་ཚར་བའི་རྗེས་སུ་ཁང་པ་གྲུ་བཞི་ཆུང་ཆུང་འདུག་དེའི་ནང་ལ་པད་ཁོ་ར་ལུག་ཏག་ཏག་བྱས་ནས་བཏགས་བཞག་སོང་། ཕྱི་ལོགས་འགྲོ་ཡ་ཅང་ཟེར་གི་མི་འདུག་དེ་ནང་ལོགས་ལ་མི་རེ་ཞིག་སླེབས་པའི་སྐད་མཚམས་དེ་ལ་ཕྱི་ལོགས་ལ་ཤུགས་སུ་བྲོས་ནས་མ་གཏོགས་ད་ཅང་ཟེར་གི་མི་འདུག་ད་མ་གི་སླེབས་ཚར་བའི་རྗེས་སུ་ལྷ་དེ་ཕབ་སོང་། ལྷ་དེ་འདི་རེད་ཤག་ད་ལྟ་ང་རང་ཚོ་ཨ་ཁུ་རྩི་དམར་གྱི། ཨ་ཁུ་རྩི་དམར་རང་མ་རེད། རྩི་དམར་གྱི་འཁོར་གྱི་ལྷ་ཅིག་རེད་ཟེར་ནས་གསུང་གི་འདུག་དེ་ལྷ་གི་མཚན་རང་ད་ངས་ཧ་གོ་མ་སོང་། གང་ལྟར་དེ་རྩི་དམར་གྱི་འཁོར་གྱི་ལྷ་ཅིག་རེད་ཟེར་ནས་གསུང་གི་འདུག་ད་དེ་ཕབ་སོང་། ཕབ་པའི་དུས་ཙམ་པ་ལྷ་དེ་སྤྱན་འདྲེན་ཞུས་དུས་ཁོ་རང་ཕ་གི་བཞུགས་ས་ཡ་གང་ལ་བཞུགས་ཁྲི་སྟོད་དེ་གང་བྱས། ང་ཚོ་དེ་འོག་ལ་ད་ཁོ་གི་མདུན་ལ་བད་ཁོ་རང་གྲི་རིང་པོ་ཡོད། ང་ཚོ་ཡ་ད་གྲི་རིང་པོ་དེ་བ་ལ་བཏགས་འགྲོ་ཡོད་ཤག་དེ་ལ་དེ་ཞེད་སྣང་ཚ་བོ་དེ་ད་བད་ཁོ་རང་གྲི་རིང་པོ་གཉིས་གཅིག་འདི་ལ་བཞག་འདུག་གཅིག་འདི་ལ་བཞག་འདུག་ད་ང་ཚོའི་ངོས་ནས་བསམ་བློ་སྡུག་ཅག་རུ་བཏང་འདྲ་མི་འདྲ་བྱས་ན་ཁོ་གིས་གྲི་བཙུགས་དགོས་རེད་ཟེར་འདུག་ད། ད་དེ་འདྲའི་གི་ད་ཞེད་སྣང་ཚ་བོ་ཡོད་ས་གི་ཁང་པ་ཅིག་ནང་ལ་ང་ཚོ་བསྡད་པ་རེད། དེ་ཡིན་དུས་ཙམ་པ་ལ་ད་དེ་ཚོ་དེ་འདྲ་རང་ཡིན་པ་བྱས། ད་གནས་སྟངས་དེ་ག་རེ་ཆགས་རེད་ཟེར་ཞུ་ཡོང་དུས། ཁོ་གིས་ག་རེ་ལབ་འདུག་ལབ་པ་ན། ལྷ་ཕེབས་མཁན་དེ། ད་ལྷ་ཕེབས་ཚར་བའི་སྐབས་ཟེར་ད། ཕྱི་ལོགས་ལ་མི་གསུམ་འདུག་མི་གསུམ་པོ་དེ་ཡིན་གཅིག་མིན་གཅིག་ནང་ལོགས་ལ་སྐད་བཏང་ཤོག་ཕྱི་ལོགས་ལ་ག་རེ་བྱས་ནས་བསྡད་ཀྱི་ཡོད་རེད་ཟེར་ནས་ལབ་འདུག་ད་ཁོ་ལྷ་དེ་ཕྱི་ལོགས་ལ་ལས་ཕེབས་ཡོད་མ་རེད། དེ་ནས་ཁོ་ཚོ་གིས་ཕྱི་ལོགས་ནས་ཅིག་པཱ་ལགས་ཨ་མ་རོ་བ་ཅིག་རྒན་གོག་རོ་གསུམ་དེ་ཁྲིད་སླེབས་འདུག་བ། དེ་མ་རེད་མ་རེད་མ་རེད། ཕྱི་ལོགས་ལ་མི་ད་དུང་མི་གསུམ་འདུག་དེ་ཁྲིད་ཤོག་དེ་ཚོ་རྒན་གོག་དེ་མ་རེད་ལབ་འདུག་བ། བྱས་ལ་བྱེད་དུས་ཙམ་པ་ལ་ང་ཚོ་གི་གྲོགས་པོ་ད་ཁོང་མི་གསུམ་ལབ་དུས་གཅིག་གི་མཚན་དེ་ངས་ཧ་གོ་ཡོད། བྱམས་པ་རྒྱལ་མཚན་ཟེར་ཞུ་གི་ཡོད་རེད། གཞན་པ་གཉིས་པོ་དེ་ངས་ཧ་གོ་མ་སོང་། གང་ལྟར་ཀྱང་ཁོང་ཚོ་གསུམ་པོ་དེའི་ནང་ན་བད་ཁོ་ར་ལྷ་དེ་ལ་བད་ཁོ་ར་སྐྲག་ཐག་ཞེ་ཐག་ཆོད་ཕྱི་ལོགས་བྲོས་འགྲོ་འདུག་བ། ཕྱི་ལོགས་བྲོས་ན་ཕ་གི་ཕྱི་ལོགས་ལ་བད་ཁོ་ར་ཡིབ་ནས་བསྡད་བསྡད་འདུག་བ། ད་དེ་ལྷ་དེ་གིས་མཁྱེན་པ་རེད། ད་དེ་ཚོ་ག་འདྲས་བྱས་ནས་མཁྱེན་གྱི་ཡོད་རེད། ཕྱི་ལོགས་ལ་མི་གསུམ་ཡོད་པ་དེ་ལྷ་དེ་གིས་ག་འདྲས་བྱས་ནས་མཁྱེན་པ་རེད། གཅིག་བྱས། གཉིས་པ་ལ་ད་སྤྱིར་བཏང་ལྷ་ཕེབས་པའི་སྐབས་སུ་ང་རང་ཚོ་གཙང་སྦྲ་འཕྲོད་བསྟེན་དེའི་ནང་ནས་ཀྱང་སྒོག་པ་དང་ཤ་ཡི་རིགས་དེ་ཚོ་ང་ཚོ་ཉི་མ་གཅིག་གཉིས་ཀྱི་སྔོན་ནས་ཁོ་རང་ང་ཚོ་ཟ་ཡ་མི་འདུག་བ། ད་ལྷ་ཚང་མ་ཨ་མ་གོ་ད་ག་དེ་ག་ལ་དེ་རང་རེད་ཤག་ཁོ་གིས་ག་ལབ་འདུག་ལབ་ན་ཁྱེད་རང་ཚོ་ཚང་མ་ཤ་ཟས་འདུག་ཨ། ཤ་ཟ་ཆོག་གི་མ་རེད་ཟེར་ནས་ལྷ་དེ་གིས་ང་ཚོ་ལ་དེ་འདྲ་གསུང་གི་འདུག་ད་དེ་ང་ཚོ་མ་གི་ནས་ཡར་སླེབས་དུས་མ་གི་ལ་ལུང་པ་ཏེས་པུར་ཟེར་གི་ལུང་པ་ཅིག་དེ་ལ་ང་ཚོ་ཞོགས་ཇ་དེ་ཙའུ་ཙའུ་རུ་ཅིག་བསྐོལ་ནས་ཟ་ཡིན་པ། དེ་ནང་ལོགས་ལ་ཤ་འདུག་བ། བྱས་ཙང་ཁྱེད་རང་ཚོ་ཤ་ཟ་གི་འདུག་ཟེར་ནས་ད་དེ་འདྲ་ཡང་གསུངས་འདུག་ད་དེ་དངོས་གནས་བྱས་ན་ལྷ་དེ་ང་ཚོ་མཉམ་དུ་ནི་ཡོད་མ་རེད་བ། གཅིག་བྱས། དེ་ག་ནང་བཞིན་གྱི་ཁོ་གིས་ག་རེ་ལབ་འདུག་ལབ་པ་ཡིན་ན། ཁྱེད་རང་ཚོས་ཀྱི་གསེར་སྐྱེམས་གཙང་མ་མཆོད་ཀྱི་མི་འདུག་ལབ་སོང་། ད་ང་ཚོ་ལབ་དགོས་མ་རེད། ང་ཚོ་དེ་དགོན་པ་ལ་བསྡད་མཁན་ཁོ་རང་མ་རེད་བ། ང་ཚོ་དེ་སྐབས་སླེབས་ཙམ་རེད་བ། ད་དགོན་པ་ལ་བསྡད་མཁན་གྲྭ་པ་བླ་མ་ཚོ་གིས་གསེར་སྐྱེམས་གཙང་མ་མཆོད་ཀྱི་མི་འདུག་ལབ་སོང་། ད་གསེར་སྐྱེམས་གཙང་མ་མཆོད་ཀྱི་མི་འདུག་ལབ་ཡ་དེ་ཁོ་གིས་ད་ག་སེ་ལབ་པ་མ་ཡིན་པ་བྱས་ནས་དགོན་པ་དེའི་ནང་གྲྭ་པ་དེ་ཚོ་ཁོ་རང་ད་ག་རང་ལབ་བསྡད་འདུག་ཨོ་ཁོ་གིས་ཁ་སང་གཅིག་གཅིག་གཅིག་ཆགས་འདུག་གཉིས་གཉིས་ཆགས་འདུག་ཟེར་ནས་ཁོ་རང་ཚོ་ཕར་ཚུར་ཡར་ལ་བཙུགས་ཡ་བྱེད་བ། བྱས་ཙང་ཁྱེད་རང་ཚོ་གིས་གསེར་སྐྱེམས་གཙང་མ་མཆོད་ཀྱི་མི་འདུག་ཟེར་ནས་དེ་འདྲ་ཅིག་ལབ་སོང་། གཉིས་པ་དེ་ཡར་སྒང་མཆོད་བཤམས་སྒང་ལ་ཨ་ནི་ང་ཚོ་རིན་པོ་ཆེ་དང་ཨ་ནི་རིན་པོ་ཆེ་གི་ཡང་སྲིད་གཉིས་མཉམ་དུ་ཡོད་དེ་ཀྱོག་གི་སྐུ་པར་ཅིག་ཡར་སྒང་ལ་བཤམས་འདུག་བ། དེའི་སྐུ་པར་དེ་མར་ཁྱེར་ཤོག་ལབ་སོང་། དེ་ནས་སྐུ་པར་དེ་ཁྱེར་དུས་སྐུ་པར་དེ་ཁོ་གིས་ད་ནི་ཁོ་རང་དཔེ་མི་སྲིད་པའི་ངུས་སོང་། ད་ཁོ་གིས་དེ་ག་ལ་ཡང་གཞན་པ་ཞིག་ལ་དེ་གནས་ཚུལ་ཚང་མ་ངས་ཞུ་གི་མེད། གང་ལྟར་ཀྱང་དེ་ནང་གསང་བ་མང་པོ་ཡོད་རེད། གཅིག་དེ་ལབ་སོང་། གཉིས་པ་དེ་ག་རེ་ལབ་སོང་ན་ང་ཚོའི་གྲོགས་པོ་གཉིས་ལ་དཔེ་མི་སྲིད་ཞབས་འདྲེན་ཟེར། ད་གྲོགས་པོ་གཉིས་ད་ངས་ཞུ་དགོས་ཀྱི་མི་འདུག་གཅིག་ལ་ག་རེ་ལབ་སོང་ལབ་ན་ཁྱོད་དཔེ་མི་སྲིད་སེམས་པ་ནག་པོ་བྱེད་ཀྱི་འདུག་ལབ་སོང་། མི་ལ་སེམས་པ་སྡུག་ཅག་སེམས་པ་ནག་པོ་བྱེད་ཀྱི་འདུག་ལབ་སོང་། དེ་འདྲ་རྩ་ནས་བྱེད་ཆོག་མ་རེད་ད་ལབ་སོང་། གཞན་པ་གཅིག་ལ་ག་རེ་ལབ་སོང་ལབ་ན་ཁྱོད་བསམ་བློ་ཡག་པོ་བཏང་གི་མི་འདུག་ད་ལབ་སོང་། ད་འདི་ལྷ་དེ་ཕེབས་པའི་སྐབས་སུ་ཟེར་བ་རེད། ད་ཁོ་རང་ཚོ་བསམ་བློ་ག་རེ་བཏང་ནས་ཁོ་མངོན་ཤེས་ཡོད་ས་ཏག་ཏག་ཧ་གོ་གི་རེད་བ། ཁྱོད་བསམ་བློ་ཡག་པོ་བཏང་གི་མི་འདུག་ད། ཇོ་བོ་རང་ངས་བསད་ཀྱི་ད་ལབ་ནས་འདི་འདྲ་བྱས་སོང་ཁྱོད་ཁོ་ལ། ད་དེ་འདྲའི་གི་གནས་སྟངས་བྱུང་ཡོད་རེད། དེ་ག་ནང་བཞིན་གྱི། ད་འདི་ཟླ་བ་གཅིག་གི་རྗེས་ལ་དྲག་པོ་སྦྱིན་སྲེག་བརྒྱབ་ཡས་རེད་ཟེར། ད་འདི་ལ་ཨ་མ་དེ་གི་ཆེད་དུ། ད་དྲག་པོ་སྦྱིན་སྲེག་བརྒྱབ་པའི་སྐབས་ལ་ཡང་ལྷ་དེ་ག་རང་སྤྱན་འདྲེན་ཞུ་གི་རེད་ཟེར་གསུང་གི་འདུག་དེའི་སྔོན་དེ་བ་ལ་ལུང་པ་ག་བ་ཡིན་ན་གཅིག་ལ་ལྷ་དེ་སྤྱན་འདྲེན་ཞུས་དྲག་པོ་སྦྱིན་སྲེག་བརྒྱབ་ཡིན་ཟེར་བ། དེའི་གི་སྐབས་དེ་ལ་ལྷ་དེ་རྦད་ཁོ་རང་མཚན་མོ་ནག་སྐོར་ལྡིང་ཁོ་རང་ལ། ད་ལྷ་ཁོ་རང་གི་དེ་འདི་ཅིག་ཡོད་རེད་བ། ན་བཟའ་ཅིག་ཡོད་རེད་བ། དབུ་ཞྭ་ཅིག་ཡོད་རེད་བ། དེ་ཚོ་བསྣམས་ཕྱི་ལོགས་ལ་རྦད་ཁོ་རང་འགྲོ་ཤག་ད་ཕྱི་ལོགས་མཚན་མོ་རེད་ད། ཕྱི་ལོགས་ལ་ཕེབས། ཕྱི་ལོགས་ནས་རྦད་ཁོ་རང་སྦྲུལ་འདི་འདྲ་རིང་པོ་ཁྱེར། སྦྲུལ་རིང་པོ། དེ་ག་ནང་བཞིན་གྱི་སྡིག་པ་ར་ཙ། ཨོ་ད་འདི་འདྲ་ཁྱེར་ནས་ནང་ལ་ཕེབས་རེད་གསུང་གི་འདུག་ད་དེ་ཚོ་ང་རང་ཚོ་མི་ཐ་མལ་པ་རེ་ཡིན་པ་ཡིན་ན། མཚན་མོ་ནག་པོ་སྐོར་ལྡིང་ཕྱི་ལོགས་རེད། ད་དེ་ཚོ་གྲོང་གསེབ་རེད། ད་གཉིས་རེད། ནག་པོ་ནག་ཐིང་རེད། འབུ་སྦྲུལ་དེ་ཚོ་ག་འདྲ་ཞིག་ཁྱེར་སླེབས་དགོས་རེད། སྡིག་པ་ར་ཙ་ཚོ་ག་འདྲ་ཞིག་ཁྱེར་སླེབས་དགོས་རེད། ད་དེའི་སྐབས་སུ་སྦྲུལ་དེ་ད་ལྟ་ང་རང་ཚོ་དེ་དགོན་པ་དེ་ལ་བཞུགས་བསྡད་མཁན་གྱི་མཁན་པོ་ཅིག་རེད། ཁོང་དེ་ལ་བརྟན་པོ་དེ་བཞུགས་མ་རེད། ཀ་པ་མ་གི་བ་རང་བུར་ཟེར་ག་དེ་ས་ཆ་ཟེར་ཡར་ཕེབས་མར་ཕེབས་གནང་གི་རེད། ཁོང་གི་སྐེ་ལ་སྦྲུལ་དེ་འདི་འདྲ་བྱས་ནས་ཁོང་གི་སྐེ་ལ་བཞག་སོང་ཟེར་གི་འདུག་བ། ཁོང་སྐྲག་ཐག་ཆོད། གྲང་ཐིང་ཐིང་བྱེད་འདུག་ལ། ད་སྦྲུལ་དེ་འདི་གང་བཞག་བཞག་རེད་བ། ད་ཁོ་རང་སྐྲག་ཐག་ཆོད་ནས་གྲང་ཐིང་ཐིང་གྲང་ཅག་ཅག་རུ་བྱེད་ལབ་འདུག་ད་དེ་ཚོའི་གི་གཅིག་བྱས། གཉིས་པ་དེ་ད་གསུམ་པ་བཞི་པ་རུ་ཆགས་སོང་། གཅིག་ཁོ་གིས་ག་རེ་གནང་གི་འདུག་ཟེར་ན། ནམ་རྒྱུན་ཁོ་རང་ཡིན་ན་མོན་པ་གི་མི་རིགས་ཆགས་བསྡད་པ་རེད། སྐད་བསམ་ཐུབ་ན་རྒྱ་གར་གྱི་སྐད་རྒྱག་གི་རེད། མོན་པ་གི་སྐད་རྒྱག་གི་རེད་མ་གཏོགས་བོད་སྐད་རྒྱག་གི་མ་རེད། སྐབས་དེ་དུས་ཡིན་ན་ཁོ་བོད་སྐད་རྒྱག་གི་འདུག་ད་ངས་སྡོམ་ག་རེ་རྒྱག་དགོས་རེད་ལབ་ན། སྡོམ་ག་རེ་རྒྱག་དགོས་རེད་ལབ་ན། གནས་ཚུལ་དེ་ཚོ་ཀླད་པ་ལས་ལོགས་སུ་སེམས་ཅིག་མེད་ན། མི་ཐ་མལ་བ་གཅིག་གིས་དེ་འདྲའི་གི་གནས་ཚུལ་ཡ་མཚན་པོ་དེ་ཚོ་ག་འདྲས་བྱས་ནས་ཧ་གོ་གི་ཡོད་རེད། ག་འདྲས་བྱས་ནས་མཁྱེན་གྱི་ཡོད་རེད། ལྷ་ཡི་ཀླད་པ་དེ་ཁོ་རང་གི་ཀླད་པ་ནང་ལ་འཛུལ་ཟིན་ལབ་དགོས་བྱུང་ན་མངོན་སུམ་དུ་སྨྱོན་པ་རེད་ལ་སུ་གཅིག་གིས་ཀྱང་འགྲེལ་བཤད་རྒྱབ་ཐུབ་མ་རེད། ཀླད་པ་ལས་ལོགས་སུ་སེམས་གཅིག་ཡོད་པ་ཡིན་ཙང་ལྷ་ཡི་རྣམ་ཤེས་དེ་ཁོ་རང་གི་ནང་ལ་འཛུལ། ལྷ་དེ་ཁོ་གཟུགས་ཅན་གཟུགས་མེད་ཀྱི་འདི་ཅིག་ཆགས་ཀྱི་ཡོད་ཙང་གཟུགས་མེད་ཀྱི་སེམས་ཅན་དེ་ཚོ་ལ་མངོན་ཤེས་ཡོད་པ་ཡིན་ཙང་མངོན་ཤེས་ཀྱི་ཐོག་ནས་རྦད་ཁོ་རང་གཞན་གྱིས་བཤད་པ་མ་རེད། དེབ་ཀློག་པ་མ་རེད། ངས་དབང་པོ་མངོན་སུམ་གྱིས་མཐོང་བའི་ལོ་རྒྱུས་དེ་རེད། ནམ་རྒྱུན་ཁོ་རང་མི་ཐ་མལ་བ་སྐབས་ལ་དེ་འདྲའི་གི་གནས་ཚུལ་དེ་ཚོ་མཁྱེན་གྱི་ཡོད་མ་རེད། ད་ལྷ་སྤྱན་འདྲེན་གནང་བའི་སྐབས་སུ་ད་འདི་ཚང་མ་གསུང་བསྡད་ཀྱི་ཡོད་རེད། བྱས་ཙང་ངས་སྡོམ་ག་རེ་རྒྱག་གི་ཡོད་རེད་ལབ་པ་ཡིན་ན། ཀླད་པ་ལས་ལོགས་སུ་སེམས་མེད་པ་ཡིན་ན་གནས་ཚུལ་དེ་ཚོ་ལ་འགྲེལ་བཤད་རྒྱབ་ཐུབ་ཡ་དཀའ་ལས་ཁག་པོ་རེད་ད། བྱས་ཙང་། དེ་རིང་ངས་རྣམ་པ་ཚོ་ལ་ལེ་ཚན་མང་པོ་ཡོད་ད། ལེ་ཚན་མང་པོ་ཡོད། དེ་རིང་ངས་རྣམ་པ་ཚོ་ལ་སྐྱེ་བ་སྔ་མ་དང་སྐྱེ་བ་ཕྱི་མ་ཡོད་པ་དེ་ངས་དངོས་སུ་སྒྲུབ་ཀྱི་ཡོད་མ་རེད། ཤུགས་ལ་གྲུབ་འགྲོ་གི་རེད། སྒྲུབ་ཡས་ངོ་མ་དེ་ངས་རྣམ་པ་ཚོ་ལ་ད་དུང་ང་ལོ་རྒྱུས་ཁ་ཤས་ཤིག་ཞུ་ཡས། ཚང་མ་བརྙན་ཐུང་གཅིག་གི་ཐོག་ནས་ཞུས་པ་ཡིན་ན་མང་དྲགས་འདུག་ལོ་རྒྱུས་དེ་ཚང་མ་རྣམ་པ་ཚོ་ལ་ཞུས་ཚར་བའི་རྗེས་སུ་མཐའ་མའི་སྡོམ་དེ། ད་སྐྱེ་བ་སྔ་མ་ཡོད་དང་མེད་ཟེར་དེ་ངས་རྣམ་པ་ཚོ་ལ་ཐག་གཅོད་བྱེད་ཀྱི་རེད། དེ་རེད་མ་གཏོགས་དང་པོ་ང་ཚོས་ཀླད་པ་ལ་ལོགས་སུ་སེམས་ཅིག་ཡོད་པ་གྲུབ་མ་ཐུབ་ཕན་ཆད། སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ལབ་དགོས་བྱུང་ན་རེད། མེད་རེད་ལབ་དགོས་བྱུང་ན་རེད། དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ད་ལྟ་གི་དུས་ཚོད་21st century scientist དེ་ཚོ་ལ་ང་ཚོས་སྐྱེ་བ་སྔ་མ་ཡོད་པ་དེ་ལས་སླ་པོ་གི་ཐོག་ནས་གྲུབ་མ་ཐུབ་པའི་རྒྱུ་མཚན་ག་རེ་རེད་ལབ་ན། ཁོང་ཚོ་གི་ཀླད་པ་ལ་ལོགས་སུ་སེམས་ཟེར་ཅིག་ཡོད་པ་དེ་མངོན་གསལ་དོད་པོ་གི་ཐོག་ནས་ཁོང་ཚོས་ཁས་ལེན་གྱི་ཡོད་མ་རེད། དེ་ལེན་གྱི་མེད་པ་ཡིན་ཙང་སྐྱེ་བ་སྔ་མ་དང་ཕྱི་མ་ཟེར་དེ་ཡོད་པ་གྲུབ་མ་ཐུབ་པའི་གནད་འགག་དེ་འདི་ཆགས་པ་རེད། ཁོང་ཚོ་ལ་བསམ་བཏང་ན་རྒྱང་འཕེན་པ་དེ་ཚོ་ལ་སྐྱེ་བ་སྔ་ཕྱི་གྲུབ་པའི་ལས་སླ་གི་རེད། ཁོང་ཚོ་གི་སེམས་ཟེར་ཅིག་ཁས་ལེན་གྱི་ཡོད་རེད། རྒྱང་འཕེན་པ་དེ་ཚོ་གིས། བྱས་ཙང་དེ་རིང་ངས་རྣམ་པ་ཚོ་ལ་ད་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་སྐྱེ་བ་སྔ་ཕྱི་ཡོད་རེད་གསུང་གི་ཡོད་རེད། དགེ་བཤེས་ལོག་སྨྲ་ཚར་གཅོད་ཀྱིས་སྐྱེ་བ་སྔ་ཕྱི་མེད་རེད་གསུང་གི་ཡོད་རེད་དེ། རྡོག་རྡོག་ངས་ཐག་གཅོད་དང་རྙོག་དྲ་གཙང་མ་མ་བཟོ་བའི་གནད་འགག་ག་རེ་ལབ་ན། ཁོང་རྣམ་པ་ཚོ་གཉིས་ཀྱི་ལངས་ཕྱོགས་དེ་ངས་གང་ལ་གང་འཚམ་ཧ་གོ་གི་ཡོད། ད་ལྟ་དགེ་བཤེས་ལོག་སྨྲ་ཚར་གཅོད་ཀྱིས་སྐྱེ་བ་སྔ་ཕྱི་ཡོད་མེད་ཀྱི་ཐོག་ལ་རིགས་པ་13་ཡིན་ན་བཏང་འདུག་གསུང་གི་འདུག་ད་འདི་ཚོ་ང་ཀློག་རྒྱུ་མ་བྱུང་ཚེ། ཡིན་ན་ཡང་སྔོན་མ་ང་རང་མཐོ་སློབ་ལ་ཡོད་པའི་སྐབས་སུ་དེ་དུས་སྐད་འཕྲིན་ད་སྐབས་དེ་དུས་ནས་རྒྱ་གར་ནང་ལོགས་ལ་དེ་ཝི་ཅེཊ་སྐད་འཕྲིན་དེ་བཀག་ཡོད་མ་རེད། དེ་གི་ཐོག་ནས་དགེ་བཤེས་ལོག་སྨྲ་ཚར་གཅོད་ཀྱི་ཚན་རིག་དང་འབྲེལ་བའི་ཨ་ནི་ཅིག་ང་རང་ཚོ་ཡང་ཅིག་ནང་པའི་གི་དེ་ཅིག་མང་པོ་ཞིག་ཐོག་ལ་ཁོང་གིས་གཏམ་བཤད་མང་པོ་གནང་འདུག་བ། དེ་ཚོ་མང་པོ་ང་རང་གིས་ཉན་མྱོང་ཡོད། བྱས་ཙང་ཁོང་གི་ལངས་ཕྱོགས་དེ་ག་རེ་ཡིན་པ་དེ་ངས་གང་ལ་གང་འཚམ་མགོ་ཚོས་ཀྱི་ཡོད། གཅིག་བྱས། གཉིས་པ་རུ་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་སྐྱེ་བ་སྔ་ཕྱི་དང་འབྲེལ་བའི་མ་རེད་མ་རེད། ད་ལྟ་དེ་ཚན་རིག་དང་འབྲེལ་བའི་དེབ་ཅིག་ཡོད་རེད། སྔོན་མ་ད་དེབ་དེ་མཚན་ཏག་ཏག་གི་མ་རེད། དེབ་ཡང་དེ་ཀ་བར་དེ་སྔོན་པོ་རེད་ཞུ། སྔོན་པོ་དེབ་གསུམ་ཡིན་ན་བཞི། དེབ་བཞི་ཡོད་རེད། དེའི་ནང་ནས་དེབ་གཅིག་དེ་ག་རེ་ཡོད་ལབ་ན་ཚན་རིག་དང་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཚོ་ངས་ཀློག་ཡོང་དུས་མཁན་པོ་གིས་གསུངས་བཞག་པ་དེ་བདེན་པ་རེད་བདེན་པ་མ་རེད་ཟེར་དེ་ངས་ར་འཕྲོད་གཙོ་བོ་མ་ཡིན་པ་བྱས། མཁན་པོ་ཁོ་རང་གི་ལངས་ཕྱོགས་དེ་ག་རེ་རེད་ཤག་དེ་ངས་སྐབས་དེ་དུས་མགོ་ཚོས་སོང་། དེ་འདྲ་ཡིན་པ་ཡིན་ཙང་ཁོ་ཚོ་གཉིས་གཅིག་ནི་དངོས་གཙོ་སྨྲ་བ་རེད། གཅིག་ནི་སེམས་གཙོ་སྨྲ་བ་རེད། བྱས་ཙང་ལངས་ཕྱོགས་ས་དང་གནམ་བར་གྱི་དེ་འདྲ་གཏན་མ་འདྲ་བ་ཅིག་གི་དཀྱིལ་མ་དེ་ལ་ངས་ཐག་གཅོད་ཟེར་དེ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་གིས་ཞིབ་འཇུག་བྱས་བཞག་པ། མངོན་སུམ་དུ་མཐོང་བཞག་པ། ར་འཕྲོད་པ་དེ་ངས་རྣམ་པ་ཚོ་ལ་ངོ་སྤྲོད་ཅིག་ཞུས་པ་ཡིན་པ་ཡིན་ན། རྣམ་པ་ཚོས་ཀླད་པ་ལ་ལོགས་སུ་སེམས་ཡོད་དང་མེད། དེ་གི་ཐོག་ནས་སྐྱེ་བ་སྔ་ཕྱི་ཡོད་དང་མེད་ཟེར་ཏེ། ངས་ཐག་དངོས་སུ་མ་བཅད་ན་ཤུགས་ལ་ཆད་པ་ནང་བཞིན་རྣམ་པ་ཚོ་ཡིན་པ་ཡིན་ན་ཐག་རང་བཞིན་གྱིས་ཆོད་འགྲོ་གི་རེད། འོ་ད་དེ་རྣམ་པ་ཚོས་མཁྱེན་དགོས་གལ་ཆེན་པོ་ཆགས་བསྡད་ཡོད་རེད་ད། རྡོག་རྡོག་དེ་ག་རེ་ཟེར་ན། ད་ད་གིན་ངས་གནས་ཚུལ་འདི་ཚོ་ཀླད་པ་ལས་ལོགས་སུ་སེམས་མེད་ན་དེ་འདྲས་ཀྱི་མངོན་ཤེས་དེ་ཚོ་ག་འདྲས་སེ་ཡོང་དགོས་པ་རེད། ཁ་ཤས་ཀྱིས་གསུང་གི་འདུག་སྐབས་དེ་དུས་ཙམ་པ་ལ་ད་འདི་ང་སྐད་ཆ་སྔོན་མ་གོ་སོང་། ལྷ་ཕེབས་ཡོང་དུས་ཙམ་པ་ལ་ཁོ་གིས་འདྲ་མི་འདྲ་ལབ་བསྡད་ཀྱི་རེད། སྤྱོད་པ་འདྲ་མི་འདྲ། དཔེར་ན་སྤྱོད་པ་ག་རེ་དེ་ངས་ཁྱེད་རང་ཚོ་ལ་ཡ་མཚན་པོ་ཅིག་བཤད་པ། སྤྱོད་པ་ལ་ད་འདི་རེད་ད། བྱ་སྤྱོད་ཅིག་རེད་བ། ད་ཁོ་འདི་ལྷ་ཕེབས་སྐབས་སུ་ཁོ་ལ་ཐར་མོས་གང་། ང་ཚོ་ཇ་དམ་ཡོད་བ། ཇ་དམ་གང་། འདི་ཇ་དམ་ཚ་བོ་ཚ་བོ་བཀང་ནས་ཕོར་བ་ནང་བླུགས་ནས་ཁོང་ལ་ཕུལ་གྱི་འདུག་བ། ང་རང་ཚོར་ཡིན་པ་ཡིན་ན། འདི་འདྲ་ཅིག་ཁ་སྦྱར་བ་ཡིན་ན་ཡང་ཁ་སྦྱར་ཐུབ་མ་ཐུབ་རེད། ཧུབ་གཅིག་ཡང་འཐུང་ཐུབ་མ་ཐུབ་རེད། དཔེ་མི་སྲིད་པའི་ཚ་བོ་ཡོད་རེད། དེའི་ལྷ་དེ་གིས་ག་རེ་བྱེད་ཀྱི་ཡོད་ལབ་ན། ཕོར་བ་ད་ང་རང་ཚོ་དཀར་ཡོལ་ཅིག་འདུག་དཀར་ཡོལ་འདི་དེ་ཆེན་པོ་རེད། ད་འདི་འདི་འདྲ་འདུག་ཐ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 ག་ཟེར་འདི་ཇ་དམ་སྐོར་དཔེ་མགྱོགས་པོ་བླུག་གི་འདུག་ད་ཡིན་གྱི་རེད། དེ་འདྲས་གཏོང་གི་འདུག་དེ་ཚོ་ནམ་རྒྱུན་ང་ཚོ་མི་ཐ་མལ་བ་ཅིག་ཡིན་ན། ད་དེ་ཡང་ཀླད་པ་ལོགས་སེམས་ཡོད་མེད་དེའི་རྒྱུ་མཚན་ཤེས་དགོས་མ་རེད། ད་གང་ལྟར་ཀྱང་དེ་འདྲས་ཀྱི་བྱ་སྤྱོད་ཀྱི་ཐོག་ནས་བསམ་བཏང་ན་ཡང་ནམ་རྒྱུན་ཁོ་རང་དང་ཁོ་རང་གི་གནས་བབ་དང་མི་འདྲ་བ་ལྷ་ཕེབས་པའི་སྐབས་སུ་དེ་འདྲས་ཀྱི་སྟོན་གྱི་འདུག་ཟེར་ངས་ཞུ་དགོས་རེད། བྱས་ཙང་དེ་ཚོ་ཐོག་ལ་མང་པོ་ཁ་ཤས་ག་རེ་ལབ་ཀྱི་འདུག་ལབ་ན། ད་དེའི་སྐབས་སུ་རོལ་མོ་ཤུགས་ཆེན་པོ་གཏོང་གི་རེད། རྔ་ཤུགས་ཆེན་པོ་གཏོང་གི་རེད། འདི་དུང་དམར་ཡོད་བ། འདི་དུང་དམར་དང་རྐང་གླིང་། དུང་དམར་མེད་ན་རྐང་གླིང་ཤུགས་ཆེན་པོ་བཏང་ཡོང་དུས་ཙམ་པ་ལ་དེ་ནི་ཁོ་སྨྱོན་པ་རུ་ཆགས་འགྲོ་གི་རེད། ཁོ་གི་ཀླད་པ་དང་དབང་རྩ་ཚོ་དཔེ་ཁོ་འཁྲུག་ཡོང་དུས་ཙམ་པ་ལ་དེ་ཁོ་གི་ཁ་ནས་སྨྱོ་ལབ། བྱ་སྤྱོད་དེ་ཚོ་དཔེ་ཁོ་སྨྱོན་པ་ནང་བཞིན་གྱི་སྤྱོད་པ་ད་དེ་འདྲ་བསྟན་གྱི་རེད་ཟེར་ནས་ལབ་ཀྱི་འདུག་དེ་འདྲ་ཡིན་པ་ཡིན་ཙང་ལྷ་ཕེབས་ཟེར་དེ་ཁོ་རང་སྨྱོན་པ་ཆགས་དགོས་བཟོ་འདྲ་ཞིག་རེད་མ་གཏོགས་པ་གི་ལྷ་གི་རྣམ་ཤེས་དེ་ཁོ་ཡི་ནང་ལ་འཛུལ་ཡོད་སྐད་ཆ་དེ་འདྲ་རེད་པས་ཟེར་དེ་འདྲ་མ་རེད་ཟེར། ད་དེ་ཡང་དག་པ་མ་རེད། དེ་འདྲ་ཡིན་ན། དེའི་སྐབས་སུ་ཡོད་བསྡད་མཁན་མི་ཚང་མ་སྨྱོན་པ་ག་རེ་བྱས་ནས་ཆགས་ཀྱི་ཡོད་མ་རེད། ཁོ་གཅིག་པུ་ག་རེ་བྱས་སྨྱོན་པ་ཆགས་རེད། འགྲེལ་བཤད་ཁུངས་འཁྱོལ་བོ། ཅིག་ཕུ་ཐག་ཆོད་པོ་ཅིག་རྒྱག་དགོས་ཀྱི་རེད་མ་གཏོགས་པ་གི་ངའི་ཁས་ལེན་དང་འགལ་འགྲོ་གི་འདུག་ངའི་དམ་བཅའ་དང་འགལ་འགྲོ་གི་འདུག་ལྷན་པ་གུ་རྒྱབ་མ་རྒྱབ་བྱས་ནས་འགྲེལ་བཤད་རྒྱབ་དེ་ཅིག་རྒྱུ་མཚན་བཤད་བཞག་པ་དེ་ཚོ། སྤུ་གུ་ཆུང་ཆུང་ནང་ཕན་ཚུན་ལ་རྩེད་མོ་རྩེ་བའི་བཟོ་འདྲ་ཞིག་རེད་འདུག་མ་གཏོགས་པ་གི་མཁས་དབང་ནང་ཕན་ཚུན་གྱི་བགྲོ་གླེང་གི་གྲུབ་ཆ་གང་རེད་མི་འདུག་བ། ངའི་བསམ་སྟངས་དེ་ཚོ་སྤུ་གུ་གི་ཅིག་སྐད་ཆ་འདྲ་ཞིག་རེད་དྲན་གྱི་འདུག་ཁོ་སྨྱོན་པ་ཆགས་པ་རེད། སྨྱོན་པ་ཆགས་ན་ང་ཚོ་ཚང་མ་ག་རེ་སྨྱོན་པ་ཆགས་ཡོད་མ་རེད། ང་ཚོ་ཡང་དེ་ན་ཡོད་རེད་བ། ཁོ་གཅིག་པུ་ག་རེ་སྨྱོན་པ་ཆགས་རེད། བྱས་ཙང་དེ་ཚོ་ཐུགས་བསམ་བཞེས་དགོས་དེ་གལ་ཆེན་པོ་རེད་དྲན་གྱི་འདུག་དེ་འདྲ་ཡིན་པ་ཡིན་ཙང་དེའི་གི་ཐོག་ནས། ད་མངོན་ཤེས་དེ་ཚོ་བཤད་པ་དེ་སྐྱག་རྫུན་མ་ཡིན་པ་དེ་དེའི་སྐབས་ཀྱི་ལོ་རྒྱུས་དེའི་ནང་ལ་ང་རང་ཚོ་ཡོད་རེད། ཤ་ཟས་དང་མ་ཟས། གསེར་སྐྱེམས་གཙང་མ་མཆོད་དང་མ་མཆོད། དེ་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་དུས་ཙམ་པ་ལ་ཕྱི་ལོགས་ནས་ཅིག་གནས་ཚུལ་ག་རེ་ཡོད་དང་མེད་ཟེར་ཁོ་གིས་ག་འདྲས་བྱས་ནས་ཧ་གོ་གི་འདུག་ག་འདྲས་བྱས་ནས་མཁྱེན་པ་རེད་ཟེར་དེ་ཚོ་ཚང་མ་ཕྱོགས་ཡོངས་ནས་ཁོ་རང་ཅིག་བསམ་བློ་བཏང་བ་ཡིན་ན། ཀླད་པ་ལ་ལོགས་སུ་སེམས་ཅིག་མེད་ན། ད་དེ་ཚོ་གི་གནས་ཚུལ་དེ་ལ་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད་ལ། དེ་ཚོ་གི་གནས་ཚུལ་དང་འགལ་འགྲོ་གི་རེད། རེད་བ་ཡ། དེ་གཅིག་རེད། ད་དེ་རྗེས་ལ་སང་ཉིན་གནངས་ཉིན་ངས་འཕོ་བ་གྲོང་འཇུག་ཟེར་འགྲོ་བ་དང་། དེ་ག་ནང་བཞིན་གྱི་ཐུགས་དམ་ཟེར་འགྲོ་བ་དང་། དེ་ག་ནང་བཞིན་གྱི་མི་ཕན་ཚུན་གྱི་དཔེར་ན་མི་གཅིག་འདི་ནས་ཤི་ནས། དེའི་གི་རྣམ་ཤེས་དེ་ཕར་ཕྱོགས་ཀྱི་ཤི་ཚར་ཕྱོགས་ཀྱི་རོ་གཅིག་གི་ནང་ལ་དེའི་གི་རྣམ་ཤེས་དེ་ཕར་ལ་འཛུལ་འགྲོ་ཡ་ལ་སོགས་པ་དང་། དེ་འདྲའི་གི་གནས་སྟངས་མང་པོ་ཡོད་རེད། ད་ལོ་རྒྱུས་རེད། དེ་ཚོ་སྒྲུང་མ་རེད། འོ་དེ་ཚོ་ངས་རྣམ་པ་ཚོ་ལ་རེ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 ་བྱས་ནས་ཞུ་ཡས་འབད་བརྩོན་བྱེད་ཀྱི་ཡིན། དེ་ཚོ་ཚང་མ་མཐའ་གྲུབ་ཚར་བའི་རྗེས་སུ་ཡ་ད་ཀླད་པ་ལ་ལོགས་སུ་སེམས་ཁས་མ་ལེན་ན་ད་འགྲོ་ས་མི་འདུག་བ་བསམ་བསམ་ཅིག་རྣམ་པ་ཚོ་ཅིག་ངེས་ཤེས་ཅིག་དྲངས་ཚར་བའི་རྗེས་སུ་ད་ངས་ཐག་ཟིན་སྐྱེ་བ་སྔ་ཕྱི་ཡོད་པ་དེ་ངས་གྲུབ་ཀྱི་རེད་བ། འོ་དེ་ཙམ་བྱས་ལགས་སོ། ཨ་ནི་ཅིག་ང་རང་གིས་ཞིབ་འཇུག་བྱས་བཞག་པ་དང་ད་ལྟ་དེ་ཚང་མ་བཤད་མེད། ལེ་ཚན་དང་པོ་part1་ཅིག་ཡིན། དེ་ངས་རྣམ་པ་ཚོ་ལ་ཅིག་ང་རང་གིས་གང་མྱོང་བ། ང་རང་གིས་ཞིབ་འཇུག་གང་བྱས་པ། ང་རང་གིས་གང་ཧ་གོ་བ་དེ་ང་རང་གིས་རྣམ་པ་ཚོ་ལ་གདེང་ཚོད་མཐོན་པོ་གི་ཐོག་ནས་ཞུས་པ་རེད་མ་གཏོགས་མཁས་དབང་ཁོང་རྣམ་པ་གཉིས་ལ་དགག་པ་ཡང་མེད་ལ་སྒྲུབ་པ་ཡང་མེད། ད་རྣམ་པ་ཚོ་གིས་གོང་གི་བརྙན་དེ་གཟིགས་སོང་། བརྙན་དེ་ནང་ད་སྦེལ་ཀོབ་པའི་རྣམ་གྲོལ་གླིང་གི་དགོན་པའི་གི་གྲྭ་པ་གཅིག་འདུག་ཅེས་སྐད་ཆ་བཤད་ཡིན་འདུག་ཨ་ཁུ། ད་ཁོས་ག་རེ་བཤད་ཡིན་འདུག་ཟེར། དགེ་བཤེས་ལོ་མ་ཚ་གཅོད་དང་མཁན་ཆེན་ཚུལ་ཁྲིམས་བློ་གྲོས་གཉིས་ཀྱི་སྐྱེ་བ་སྔ་ཕྱི་སྐོར་གྱི་རྩོད་པ་དེ་ཨ་ནི་ཁོ་ལ་ཐག་ཅིག་བཅད་ཡ་བྱ་རོགས་ཅིག་ཡོད་ཟེར། གཞན་དག་ཁོ་ནི་དེ་འདྲ་ལབ་ཀྱི་འདུག་ཟེར། དེ་ནི་ཁོ་ཏོག་ཙམ་དྲ་རྒྱ་གི་ཐོག་བཅར་ཡིན་ཟེར་འདུག་གསུངས་གནང་འདུག་དེ་འདྲ་སོང་ཙང་ད་ག་རེ་བཤད་ཡིན་འདུག་ཟེར། ཁོས་སྐྱེ་བ་སྔ་ཕྱི་ཡོད་པའི་གི་སྒྲུབ་བྱེད་ནང་དེ་ཅིག་དེ་ནས་ལྷ་འབོད་ཡ་ཡོད་ཡོད་ཞིག་ཟེར་ཅིག་ད་དེ་ལྷ་འབོད་ས་དེ་ཡང་ད་ལྟ་ང་སྡོད་འདུག་ས་འདི་ནང་ཕར་སྤྱི་ལེ་75་ཙམ་ཅིག་འགྲོ་བ་ཡིན་ན་ཚོའི་ས་ཆ་དེ་ལ་སླེབས་ཀྱི་རེད། མན་དཱ་ལ་བུན་དུང་ཟེར་དེ་དགོན་པ་དེ་ནང་ལོགས་ནང་ཨ་ནི་ཁ་མ་སྔ་མ་ལྷ་འབོད་ད་རུ་དེ་འདྲ་བཤད་ཀྱི་འདུག་ད་དེའི་ཐོག་ནས་ངས་ཏོག་ཙམ་ཞུ་བ་ཡིན་ན། རེད། ང་ཚོ་འདི་ནས་ལྷ་འབོད་མཁན་ཅིག་ཡོད་རེད། ལྷ་དེ་ལ་ཡ། སྐུ་རྟེན་དེ་ལ་ཡ། ལྷ་མ་འདྲ་བ་སྣ་ཁ་བཞི་ཙམ་ཅིག་འབོད་ཀྱི་འདུག་ཟེར་འདུག་ཟེར་བྱས་ནས། ད་ང་ཚོའི་འདི་ནང་དགེ་རྒན་ཅིག་སྔ་མ་ཁོ་ལྷ་དེ་དང་མཉམ་དུ་ནང་ལྷ་འབོད་མཁན་སྐུ་རྟེན་དང་མཉམ་དུ་གསུང་རྒྱུ་ལབ་དགོས་མ་རེད། འོ་ད་འདུག་ཟེར་བྱས་ནས་བོད་ཀྱི་ནང་ལ་འགྲོ་གི་རེད་ད་ཁོ། ཁྱོད་སྣ་ཁ་བཞི་ཙམ་འབོད་ཡ་འདུག་ཟེར་དེ་ལབ་འདུག་ད་ལྟ་གོང་དུ་གྲྭ་པ་དེ་ལབ་པ་ནང་བཞིན་རེད། དེ་བྱས་ནས་གྲི་བཙུགས་འདུག་ད་ཅིག་བྱེད་ཀྱི་འདུག་སེམས་ནང་ལོགས་ག་རེ་དྲན་གྱི་འདུག་གཞན་སེམས་ཤེས་པའི་མངོན་ཤེས་དེ་ཚོ་འདུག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 ་ཟེར་ནས་བཤད་ཀྱི་འདུག་ད་ཁོས། ད་དེ་ཚོ་ད་གང་ཞིག་གང་ལྟར། ད་ལྟ་ལྷ་འབོད་མཁན་དེ་ནང་ང་ཚོས་བསམ་ནས་ཞིབ་ཚགས་པོ་ཅིག་གཏོང་དགོས་ཡག་གི་གནད་དོན་ཅིག་འདུག་བསམ་འདུག་ང་བསམ་ཚུལ་བྱས་ཡ་ཡིན་ན། ལྷ་འབོད་ཡ་དེ་དངོས་གནས་ལ་ཡོང་སྲིད་པ་ཅིག་རེད། རྫུན་མ་ཡང་ཡོང་སྲིད་པ་ཅིག་རེད་ཟེར། ང་ཚོ་ཚན་རིག་པ་ཅིག་ངོས་ནས་བསམ་བཏང་ཚུལ་བྱས་ཡ་ཡིན་ན། ད་དངོས་གནས་ཡོང་སྲིད་རུང་གི་ཆ་ག་རེ་ཡོད་རེད། རྫུན་མ་ཡོང་སྲིད་རུང་གི་ཆ་ག་རེ་ཡོད་རེད་ཟེར་གི་ད་ཆ་གི་ཐོག་ཏུ་བསམ་གཏོང་བ་ཡིན་ན། ད་མི་ཚོ་གི་དུས་མཚུངས་ཀྱི་ཡིན་ན་ད་ཨ་ནི་མི་ཚོ་གི་མིང་རེད། ཨ་ནི་སྤྱི་ཚོགས་ནང་ལོགས་སོ་སོ་གི་ད་རིན་ཐང་རེད། དཔལ་འབྱོར་རེད། ད་དེ་འདྲ་མང་པོ་ཅིག་ནང་ལོགས་ནང་དངོས་གནས་འགྲོ་བ་མི་ཟེར་བ་དེ་འདྲ་མིན་སྣ་ཚོགས་ཅིག་འཕྲོད་ཀྱི་ཡོད་པ་དེ་ད་ང་ཚོས་དངོས་མཐོང་ལག་ཟིན་ཆགས་ཀྱི་ཡོད་ར། དེ་འདྲ་སོང་ཙང་ལྷ་འབོད་མཁན་གྱི་སྐུ་རྟེན་ཚང་མ་ལ་ཨ་ནི་འགྲོ་བ་མི་གི་རིགས་ཤ་སྟག་རེད་འདུག་དེ་འདྲ་སོང་ཙང་དེའི་ཐོག་ནས་མ་རབས་ཀྱི་ཆ་ཡོང་སྲིད་རུང་གི་ཆ་དཔེ་མང་པོ་ཡོད་རེད། ཧ་ལས་མང་པོ་ཡོད་རེད། ཨ་ནི་ཅི་ད་ངས་སྒྲུང་གཅིག་བཤད་ཡ་ཡིན་ན། སྔ་མ་ང་ཚོ་མོན་གྷོ་ཊི་གཞིས་ཆགས་ནང་ལོགས་ནས་སྔ་མ་ལྷ་འབོད་མཁན་དཔེ་མང་པོ་ཡོད་ཟེར། ལྷ་13་ཡིན་ན་ཅིག་འབོད་མཁན་ཡོད་ཟེར་འདུག་ཟེར་ལབ་རེད། ལྷ་འབོད་མཁན་གཅིག་གིས་ད་ཁྱིམ་ཚང་གཅིག་ནང་ཁྱིམ་ཚང་གཅིག་གི་དངུལ་ནང་ཏོག་ཙམ་ཡོད། ད་དེ་རྩ་ཆེན་པོ་ཞེ་པོ་ཅིག་སྐོང་ཁ་བྱས། ཨ་ནི་དེ་འདུག་སེ་བཞག་ནས་ཨ་ནི་ད་བཞག་ཚར་དེ་ད་དྲན་པ་བརྗེད་འདྲ་ཅིག་ཡོད། ང་རང་ཚོ་ནམ་རྒྱུན་ཡོང་དུས་ཅ་ལག་ཅིག་རྩ་ཆེན་མདོག་ཁ་པོ་ཞེ་པོ་ཅིག་འབུ་བྱིན་རླབས་ཞེ་པོ་ཅིག་ཉེན་ཁ་ཅིག་ལ་རྗེས་མ་འཚོལ་དགོས་རེད་མི་འདྲ་ཡ་ཅིག་ཡོད་ར། འོང་དེ་ཚོ་ལྟ་ན་ཆགས་ནས། ཨ་ནི་ད་རྐུ་མ་ཤོར་ཤག་ཟེར། ཁྱིམ་མཚེས་མི་ཚང་ཅིག་འདོད་པ་ན་ཟེར། ད་དེ་རྐུ་མ་ཡིན་ས་རེད། དེ་ནི་ལྷ་འབོད་ཁ་བྱས། ལྷ་གིས་ལ་ད་ག་རང་རྐུ་མ་རེད་ལབ་ཁ་བྱས། དེ་ནི་མི་ཚང་རྙོག་དྲ་སྣང་བ་ཡིན་ར། ད་རྐུ་མ་མ་ཡིན་མཁན་ཅིག་ནི་རྐུ་མ་རེད་ཟེར་དུས་བཙུགས་པ་ཡིན་ན་ནི་ཁོ་ནོ་དེ་ད། དེ་ནི་སྐབས་དེ་དུས་ང་ཚོའི་གཞིས་འགོ་དེ་བཀྲས་མཐོང་མི་གི་འདྲེན་འདུག་ད་དེ་དུས་ག་རེ་སྐུ་ངོས་ག་རེ་གནང་བ་རེད་ཟེར་ན། ས་གནས་གཞིས་འགོ་སྐུ་ངོས་ཀྱིས་དེ་ནི་ད། དེ་ནས་གཞུག་ནས་མིང་ཚང་དེ་གིས་ག་རེ་ཟེར་ན། དེ་མ་ཡོང་སྔོན་ལ་མིང་ཚང་གིས་ག་རེ་བྱས་ཟེར་ན། དེ་ནས་ཅ་ལག་ཕར་བཙལ་ཚུར་བཙལ་སྔོག་མཐའ་མ་ནས་རག་འདུག་མཐའ་མ་ནས་རག་ནས་དེ་ནས་ཕར་ཕྱོགས་དེ་རྐུན་མ་མ་ཡིན་པའི་ཧ་གོ་འདུག་ཨ་ནི་གཞིས་འགོ་གི་གནས་ཚུལ་དེ་ཚང་མ་རྟོགས་པའི་ཐོག་ནས་ཨ་ནི་ལྷ་སྤོ་མཁན་ཚང་མ་དེ་གཞིས་ཆགས་ལས་ཁུངས་ནང་ལོགས་སྐད་བཏང་ཤག་སྐད་བཏང་ནས་ལྷ་ཚང་མའི་གི་ལྷ་སྤོ་མཁན་གྱི་ལྷ་ཚང་མའི་གི་མིང་དེ་བྲིས་ནས། ད་ལྟ་དེ་ནང་ལོགས་སོ་སོ་སོ་སྐུ་རྟེན་སོ་སོ་གི་མིང་ཅིག་ཡོད་ར། འོང་དེ་དེ་བྲིས་ནས་དེ་ནས་འབྲུ་སྣོད་ཅིག་གི་ནང་ལོགས་ནང་ཤོག་གུ་སྒྲིག་སྒྲིག་བཟོ་ནས་དེ་བཅུག་ཤག་དེ་བཅུག་ནས། ད་ནི་ད་རེས་ནས་ཁྱོད་ཚོ་ང་ཚོ་ནི་འགྲོ་བ་མི་རེད། དེ་ནི་ཅི་ད་ཁྱོད་ཚོ་ནང་བཞིན་གྱི་ད་མངོན་ཤེས་དང་དེ་འདྲ་གང་ཡང་ཡོད་མ་རེད། ཁྱོད་རང་ཚོ་ནི་ད་ང་ཚོ་ལས་ཚེ་ཡང་ལོ་རྒྱུས་ཀྱི་ཐོག་བྱས་ན་མི་ཤེས། ཚེ་ཡང་རིང་ཡང་ཡོད་རེད། གནས་སྟངས་གོ་རྟོགས་དེ་ཚོ་ཁྱོད་ཚོ་ཆེ་བ་ཡོད་རེད། ཁྱོད་ཚོར་མངོན་ཤེས་ཡང་ལྡན་ཡོད་རེད། རྒྱང་ཐག་རིང་པོ་དང་ག་རེ་ཡིན་ན་མཐོང་ཐུབ་ཀྱི་ཡོད་རེད། ང་ཚོ་མི་ལས་འདྲ་མ་རེད། དེ་འདྲ་སོང་ཙང་ང་ཚོ་དེ་རིང་བཟུང་ནས་རྣམ་པ་ཚོ་གི་ནང་དོན་གྱི་འོག་ནང་ལོགས་ནས་གཤག་བཅོས་བྱས་ནས་སྤྱི་ཚོགས་དེ་འཛིན་སྐྱོང་བྱེད་ཀྱི་ཡིན། ཡིན་ནའང་ཐོག་མའི་ཆ་ནས་ཁོས་བརྟག་དཔྱད་ཅིག་ད་བྱེད་ཀྱི་ཡིན་ཟེར། ག་རེ་བྱས་ཟེར། རྣམ་པ་ཚོ་གིས་དེ་འདྲའི་གི་སྤྱི་ཚོགས་ཀྱི་ནང་དོན་བྱེད་ཐུབ་ཅིག་ཅིག་ཚང་མ་ཧ་གོ་གི་ཡོད་ན། སོ་སོའི་མིང་དེ་ད་ཡ་འཐེན་ཐུབ་ར་ཟེར། སོ་སོའི་མིང་ཚང་མ་འདིར་བླུགས་བཞག་ཡོད་ཟེར། ད་འཐེན་ཐུབ་པ་ཡིན་ན་དེ་ཉིན་ཀ་ནས་ཨ་ནི་སྐུ་རྟེན་ནང་ལོགས་ནང་གཞུང་གི་གླ་ཕོགས་སྤྲད་ནས་རྣམ་པ་ཚོ་གིས་ཨ་ནི་སྤྱི་ཚོགས་ཀྱི་ནང་དོན་པ་གི་གྲས་བཅུག་གི་ཡིན་ཟེར་འདུག་སེ་བྱས་གནང་བཞག་ད་གལ་སྲིད་དེ་མེད་ན་དེ་སོ་སོའི་མིང་ཡང་འཐེན་ཐུབ་མི་འདུག་ན། དེ་ནི་ཁྱེད་སྤྱི་ཚོགས་ནང་ལོགས་སྐད་ཆ་བཤད་ཡ་དེ་ཚོ་སྐྱག་རྫུན་ལ་ངོས་ལེན་བྱེད་ཀྱི་ཡིན་ཟེར། དེ་ནི་རྟ་ལྕག་ཅིག་མར་བཞག་འདུག་ཨ་ནི་རྟ་ལྕག་དེ་བཞག་ཡིན་ཟེར། ད་ནི་ལྷ་སྤོ་མཁན་གྱི་སྐུ་རྟེན་ཚང་མ་གིས་ག་རེ་བྱས་ཤག་ཟེར་ན། ཨ་ནི་སྐུ་ངོ་སྐུ་མཁྱེན་ཟེར། ད་ཁོ་ནི་ཐུགས་ད་དགོངས་པ་དྭངས་པ་གནང་རོགས་གནང་ཟེར། ད་ཁོ་དངོས་གནས་ཀྱི་ལྷ་སྤོ་གི་མེད་ཟེར། ད་ཁོ་དེ་དུས་ཀྱི་ལྷ་སྤོ་འདི་ངན་གྱི་སྤྱོད་བཟང་དེ་12་སྤྱོད་བཟང་དེ་ཅིག་སླེབས་ཤག་དེ་ཚོ་ཚང་མ་དེ་ཕྱིར་འཐེན་བྱས་ཤག་དེ་འདྲ་བྱས་རྫོགས་ཀྱི་འདུག་ཡིན་ལབ་གི་འདུག་ད་དེ་ཚོ་ལྷ་ཆུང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 ་ན་ཡང་དེ་ཚོ་ཡིན་ཚར་རེད། ད་མིག་ནང་ལོགས་ད་ང་ཚོ་བདག་པོ་རྒྱག་འདི་ཡག་གི་ལྷ་ཆེ་བ་ཆེ་བ་ན་ཅིག་ད་དགོན་པ་དེ་ཚོ་གི་བདག་པོ་རྒྱག་འདི་ན་གཞུང་བསྟེན་སྲུང་མ་ཡིན་ལོས་འདི་ན་དེ་སྐད་དེ་དུས་ནང་ད་ང་ཚོ་བརྟག་དཔྱད་དེ་འདྲ་བྱེད་ཕོད་ཀྱི་ཡོད་མ་རེད། བྱེད་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་རྒྱུ་ད་མཐོ་དྲགས་ནས་དེ་ཉིད་ཀྱི་བྱེད་ཐུབ་ཀྱི་ཡོད་མ་རེད་ད། དེ་སྐད་དེ་དུས་ན་བརྟག་དཔྱད་ཅིག་བྱས་ན་གནས་སྟངས་ག་འདྲ་ཡོད་ཅེས་ད་ང་ཚོ་ཧ་གོ་གི་མ་རེད། ད་ནང་ཧ་གོ་གི་མ་རེད། ཡིན་ནའང་ང་ཚོ་ད་ཕར་ལྟ་དུས་ཀྱི་ཁོ་བོད་ཡིན་ལབ་ཀྱི་ཡོད་རེད། ཨ་ནི་མི་མང་པོ་ཅིག་གིས་ལ་བོད་པ་ཡིད་ཆེས་བྱེད་ཀྱི་ཡོད་རེད། ཨ་ནི་ཚན་རིག་པ་ནང་གི་དེ་འདྲ་གི་རྟོག་ཞིབ་པ་དེ་ཚོ་བསམ་བཏང་ན་དངོས་གནས་བོད་ཡིན་ན་གང་ཟག་དེ་གི་ཁྲག་ནི་ཡིན་ན་བསམ་ད་དེ་དོགས་པ་ཧ་ཅང་གི་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་ཚན་རིག་གི་ཐོག་ནས་ལྟ་བ་ཡིན་ན་ཁ་ཤས་དངོས་གནས་ཡིན་སྲིད་ཀྱི་རེད། ཁ་ཤས་རྫུན་མ་ཡིན་སྲིད་ཀྱི་རེད་ཟེར་བ་དེ་སྲིད་རུང་གི་ཆ་གི་ཐོག་ནས་ང་ཚོས་བསམ་བློ་ཡིད་ཆེས་བྱ་ས་དེ་དེའི་ཐོག་བཞག་དགོས་ཧ་ཅང་གལ་འགངས་ཆེན་པོ་རེད་བསམ་གྱི་ཡོད། གཅིག་བྱས། ད་གལ་སྲིད་ད་ག་རེ་ག་ལ་ཡོད་ན་ཁོས་དེ་འདྲ་གི་གཞན་སེལ་ཤེས་པའི་མངོན་ཤེས་ཡོད་ད་རོ། ད་དེ་འདྲ་གི་མཚན་ནས་འགྲོ་ནས་ཡིན་ཅ་ལག་ཁུག་ད་རོ། ད་དེ་འདྲ་གི་གསུང་ན་གི་འདུག་མཚན་མོ་ནས་འགྲོ་ནས་ཡིན་སྦྲུལ་ཁུག་ད་རོ། ད་གཅིག་ཁུག་ད་རོ། གཉིས་ཁུག་ད་རོ། ད་དེའི་ཐོག་ནས་རིག་པ་གཅིག་བསམ་བཏང་ཡིན་ན་དེ་འདྲ་གི་ལྷ་དེ་གི་ད་དེ་འདྲ་ཁྲབ་ཟེར་མཁན་ལོ་བ་གལ་མེད་ད། ཡིན་ན་དེ་འདྲ་གི་དཔེར་ན་གལ་སྲིད་ང་ནང་གཅིག་གི་དེ་འདྲ་གི་ཅིག་སྤྱི་ཚོགས་ཅིག་ནང་ལོགས་དེ་འདྲ་ཅིག་འཁྲབ་དགོས་པ་ཡིན་ན་ཨ་ནི་ངས་སྔོན་ནང་ལོགས་གྲ་སྒྲིག་བྱེད་སྲིད་རུང་གི་ཆ་མང་པོ་ཅིག་ཡོད་ར། ཡོད་ད་ཡོད་མ་ཡོད་ར། ད་ཡིན་ནའང་ག་རེ་བྱས་ཟེར་ན། ད་ལྟ་གི་ལྷ་སྤོ་མཁན་འདི་དང་དེ་འདྲ་རང་ད་ཡིན་ས་མ་རེད། ག་རེ་ཟེར་ན་ཁོང་ཚོ་མང་པོ་ཅིག་གིས་ད་ཡ་ལྷ་སྤོ་ཚེ་ཁོ་ནང་གི་ཅིག་སྦྲུལ་ཁུག་ད་རོ། སྦལ་པ་ཁུག་ད་རོ། ཅིག་མེ་སྲེག་རྒྱབ་ད་རོ། ཅིག་འདི་སྙིང་ག་ནས་སྒྲུང་མང་པོ་ཞིག་བཤད་འདུག་དེ་གི་ཕན་ཐོགས་ཡང་ག་རེ་བྱས་ཟེར་ན་ང་ཚོ་ཆོས་ཀྱི་གནད་དོན་མ་ཤེས་འདི་ངེད་ཀྱི་ད་སྤྱི་ཚོགས་ནང་ལོགས་ནང་མང་ཚོགས་དཀྱུས་མ་ཅིག་ཡོད་ར། དེ་ཚོ་ཁྲིད་དེ་ཆོས་ལ་ཚོ་བསྐུལ་ཡ་ཡང་ཕན་ཐོགས་ག་ལ་གང་འཚམ་ཅིག་འདུག་ད་ག་རེ་ཟེར་ན་ང་ཚོ་ཆོས་ཀྱི་གཅིག་རེད་གཉིས་རེད་ཟེར་ད་མིག་གི་དངོས་སུ་མིག་གི་སྟོན་ཡ་གི་ཅིག་ད་གཞན་དག་གས་རག་ཡོད་མ་ར། མི་རག་ཚ་རེད། དེ་ཚོ་ལྷ་སྤོ་ཡ་ན་ད་དེ་ཚོ་དེ་དེ་སྟོན་དུས་དེ་ཉིད་ཕ་རི་བུ་དེ་ཚོ་ལ་ཨོ་ཡང་ན་མཚན་དེ་ཉིད་ཅིག་ད་དེ་གི་ཐོག་ནས་ཅིག་ད་གི་འཚོ་བ་ན་ཅིག་ད་ག་འདྲ་ཡིན་ན་བསམ་ཡིན་ན་དེ་འདྲ་བྱས་ནས་ཨ་ནི་ཁ་ཤས་ནས་དངངས་སྐྲག་ན་ཅིག་འདྲ་མིན་སྣ་ཚོགས་བྱས་ནས་དེ་ཚོ་ཆོས་ལ་བསྐུལ་ཡ་ལ་ཨ་ནི་ཕན་ཐོགས་ཡོད་པ་ཅིག་རེད་འདི་ཤག་ཟེར་ངས་རྣམ་པ་ཚོ་ལ་དེ་ཅིག་ཞུ་འདོད་བྱུང་། གང་ལྟར་ཀྱང་དེ་ཉིད་དེའི་ཐོག་ནས་ག་ལབ་དགོས་ཀྱི་འདི་གོང་གི་གྲྭ་པ་དེ་གི་གསུང་བ་ཅིག་འདུག་ཨ། དེ་གི་གསུང་དེ་གཅིག་པུ་གི་ང་ཚོ་ད་ལྟ་ང་ཚོ་སྐྱེ་བ་སྔ་ཤོས་ཡོད་པའི་གི་སྒྲུབ་བྱེད་དེ་ཚན་རིག་པ་ནང་གི་དེ་སྐད་བྲིས་དེ་བཀོད་ན་འདང་མ་རེད་ཟེར་ངས་ཉམས་མྱོང་གི་ཐོག་ནས་རྣམ་པ་ཚོར་དེ་ཞུ་འདོད་བྱུང་། ཚན་རིག་པ་དེ་ཚོའི་ནང་ལོགས་ནས་ང་ཚོ་བཀོད་པ་ཡིན་ན་ག་རེ་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཅིག་ཤེས་པ་གསལ་རིག་ཡོད་པའི་གི་སྒྲུབ་བྱེད། ཨ་ནི་ཤེས་པ་གསལ་རིག་དེའི་ཐོག་ནས་སྐྱེ་བ་སྔ་ཕྱི་འགྲོ་ཡ་ཡོད་པ་སྒྲུབ་པའི་གི་སྒྲུབ་བྱེད། དེ་སྐད་བྲིས་ཏེ་ང་ཚོས་རྟགས་དང་རྒྱུ་མཚན་བཀོད་ནས་དེ་འདྲ་གི་ཕན་ཐོགས་མ་རེད། དེ་ཚོ་ལྟ་གྲུབ་དང་དེ་འདྲ་གི་བསམ་ཚུལ་དང་དེ་ནས་ཅིག་ད་ག་རེ་ལབ་དགོས་ཀྱི་དེ་འདྲ་གི་ཐོག་འགྲོ་བཞག་གི་རེད་མ་གཏོགས་ཚན་རིག་རང་གི་ལྕགས་རི་དེ་ནང་ལོགས་སླེབས་ཐུབ་ཡོད་མ་རེད། ཚན་རིག་རང་གི་ལྕགས་རི་དེ་ནང་ལོགས་སླེབས་ཐུབ་པ་བྱེད་པ་ལ་ག་རེ་དགོས་ཀྱི་རེད་ཟེར། ང་ཚོས་ཚན་རིག་གི་བཤད་སྟངས་ཡན་ལག་ལྔ་ཟེར་གྱི་བཤད་སྟངས་ཡན་ལག་ལྔ་ཡི་ཐོག་ནས་ འོ་ད་ག་རང་གི་སྟོན་ཐུབ་ཀྱི་བྱས་སོང་ན་ཨ་ནི་ཚན་རིག་གི་ལྕགས་རི་ནང་ལོགས་ཚུད་རེད། ཨ་ནི་འཛམ་བུ་གླིང་གི་ཚན་རིག་པ་ཚང་མ་ཁས་ལེན་རེད། ཨ་ནི་འཛམ་བུ་གླིང་ཚན་རིག་པ་ཡོངས་རྫོགས་ཀྱི་ད་སྤྱི་གཞུང་དུ་ཁས་ལེན་ཡ་མ་ཚད་དེ་འཛམ་གླིང་གི་ས་ཕྱོགས་ཚང་མ་ནང་ལོགས་འཛམ་གླིང་གི་གཤིས་རྒྱུད་ཀྱི་རིག་གནས་ནང་ལོགས་ད་ཚན་རིག་པ་དེ་ཚོས་སྐད་ཆ་སྐར་ཆ་གཅིག་ནང་ལོགས་འདུག་སེ་བྱས་བླུག་ཐུབ་ཀྱི་རེད། དེ་མིན་གྱི་ཅིག་དེ་ནས་ཅིག་ད་ག་རེ་ལབ་དགོས་ཀྱི་རེད། ཤེས་པ་གསལ་རིག་ཡོད་པའི་གི་ཁུངས་སྐྱེལ་བྱེད་ཐུབ་མཁན་དང་སྐྱེ་བ་སྔ་ཕྱི་ཡོད་པའི་གི་ཚན་རིག་ནང་ཁུངས་སྐྱེལ་བྱེད་ཐུབ་མཁན་དེ་འདྲ་འཛམ་བུ་གླིང་ནང་སུ་བྱུང་སོང་ན། འོ་ད་དེ་ཉིན་ཀ་ནས། ད་ལྟ་དེ་ཅིག་ཡོད་ར། ནོ་བྷེལ་གྱི་གཟེངས་རྟགས་ཅིག་སྤྲད་ཀྱི་འདུག་དེ་ཁྱོད་རང་ལག་པར་རག་ཡོད་ཨ། དེ་100%ངས་ས་ཡིག་འཇོག་ཐུབ་ཀྱི་རེད་ཟེར་ངས་དེ་ཞུ་འདོད་བྱུང་། གང་ལྟར་ཀྱང་ད་ལྟ་ང་རང་ཚོ་སྒྲུབ་བྱེད་ཀྱི་སྲོལ་རྒྱུན་གྱི་ཐོག་ནས་གཏན་ཚིགས་རིག་པ་དང་དུས་ཚོད་ཀྱི་ཐོག་ནས་བསམ་བློ་བཏང་སྟངས་གཅིག་རེད། དེ་མིན་གྱི་ད་གཏན་ཚིགས་རིག་པའི་གི་ཚད་དང་པོ་དེ་འདྲ་གི་ཐོག་ནས་བསམ་བློ་མ་གཏོང་བ་བྱས་ནས་ཡང་ལྟ་གྲུབ་ཀྱི་ཐོག་ནས་བསམ་བློ་བཏང་སྟངས་གཅིག་རེད། དེ་མི་ཚད་གང་ཟག་སྒེར་སོ་སོའི་གི་མྱོང་བ་བསྡུ་རུབ་བྱེད་ཡ་རེད། དེ་མིན་གྱི་ཚན་རིག་གི་ནང་གི་ཐོག་ནས་ད་དོན་ཐོག་གི་གནས་ཚུལ་རེད། རྩ་བའི་གི་ཆ་ནས་གནས་ཚུལ་མང་པོ་ཅིག་ཡོད། དེ་ཡིན་ནའང་ཚན་རིག་དང་མཐུན་མི་མཐུན་ཟེར་བ་དེ་ཚན་རིག་གི་ལྕགས་རི་ནང་ལོགས་སླེབས་སྟངས་དེ་ཐོག་ལ། ཨ་ནི་ཅིག་རབ་ཏུ་བྱུང་གི་ད་གྲྭ་པ་ཡིན་ན་འདྲ། ཨ་ནེ་ཡིན་ན་འདྲ། གང་ལྟར་ཀྱང་ཨ་ནི་གྲྭ་པ་ཨ་ནེ་མིན་པའི་གི་འཛམ་བུ་གླིང་སྒང་གི་ཆོས་སྐྱེ་བ་སྔ་ཕྱི་འདོད་ཀྱི་ཆོས་ལུགས་པ་ག་འདྲས་ཅིག་ཡིན་ན་འདྲ། དེ་གས་ཚང་མ་གི་ཚན་རིག་གི་ལྕགས་རི་ནང་ལོགས་སོ་སོའི་གི་གནད་དོན་དེ་ཚན་རིག་གི་ལྕགས་རི་ནང་ལོགས་ནང་བཅུག་དགོས་ཀྱི་ཡོད་ན། དེ་བཅུག་སྟངས་དེ་ཤེས་པའི་གི་ཐོག་ནས་ཨ་ནི་སློབ་སྦྱོང་བྱས་ཞིབ་འཇུག་བྱས་དེ་གལ་ཆེན་པོ་རེད་ཟེར་ངས་ད་རིང་འདིའི་ཐོག་ནས་སྐུལ་མ་འདི་བཏང་འདོད་བྱུང་། ཨ་ནི་ཚང་མ་ལ་ཡང་དཀོན་མཆོག་གསུམ་བཀྲ་ཤིས་དཀོན་མཆོག་གསུམ་བྱིན་རླབས་འབྱུང་བ་ཤོག་ཟེར་བྱ་ཡིན།